བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཕྱི་ཚེས་18དང་རེས་གཟའ་མིག་དམར་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ད་ལྟའི་ཆ་ལ་རྣམ་པ་ལྷན་རྒྱས་ཚོས་ཐོས་དང་ཐོས་བཞིན་པའི་གནས་ཚུལ་ཅིག་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། རྒྱ་གར་གྱིས་ཏོག་དབྱིབས་རིམས་ནད་བཅོས་ཡས་ཀྱི་སྨན་གསར་པ་ཅིག་བཟོས་ནས་དེ་འགྲེམས་སྤེལ་བྱེད་ཡག་གི་འགོ་ཚུགས་ཤག་ཟེར་ཡག་གི་གནས་ཚུལ་འདི་རེད་བ། གཤམ་ལ་དེ་འདྲའི་གནས་ཚུལ་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཟེར་ནས་ཞུ་ཡས། ད་དྲི་བ་འདི་ག་རེ་སླེབས་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ན། ཏོག་དབྱིབས་སྨན་འདི་སུས་བཟོས་པ་རེད་དམ་ཟེར་ཡ་ཅིག་རེད་བ། འོ་འདི་རེད། ད་འདི་བཟོ་མཁན་འདི་ཡིན་པ་ཡིན་ན་ནི་རྒྱ་གར་གཞུང་བདེ་སྲུང་ལྷན་ཁང་གི་འོག་ལ་ཡོད་ཤག་ཡོད་རེད་བ། བདེ་སྲུང་ཞིབ་འཇུག་དང་ཐོན་སྐྱེད་ལྷན་ཚོགས་ཀྱི་སྡེ་ཚན་གཅིག་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། རྒྱ་གར་གཞུང་རྡུལ་ཕྲན་གསོ་རིག་དང་འབྲེལ་ཡོད་ཚན་རྩལ་ལྷན་ཁང་ཟེར། Institute of Nuclear Medicine and Allied Sciences བྱས་ནས་རེད་བ། INMAS ནམ་རྒྱུན་ད་འདི་སྐད་གྲགས་ཡོད་དེ་གི་ཆགས་བསྡད་ཡོད་རེད། ཁོ་རང་ཚོ་དང་ད་མཉམ་དུ་ད་ཕྱག་རོགས་ཟེར་ནས་མི་འདུག་རེད་བ། ལས་རོགས་མཉམ་འབྲེལ་གྱི་ལས་ཀ་བྱེད་མཁན་དེ་ཡིན་པ་ན་ Doctor Reddy's བྱས་ནས། Doctor Reddy གི་ལེབ་དེ་སྤྱིར་བཏང་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡོད་ཤག་ཡོད་སྨན་རྫས་བཟོ་ཚོང་ལས་གྲྭ་ཆེ་ཤོས་ཀྱི་གྲས་ཅིག་ཆགས་ཡོང་གི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཨུ་རུ་སུའི་Sputnik་5བྱས་ནས་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་གར་ནང་ལ་འཁྱེར་ཡོང་མཁན་དེ་ཡིན་པ་ཡིན་ན་Doctor Reddy ཆགས་བསྡད་ཡ་གི་གནས་སྟངས་དེ་རེད། ད་Doctor Reddy སྨན་རྫས་བཟོ་ཚོང་ལས་གྲྭ་དེ་དང་ཤོས་འགོ་བཙུགས་མཁན་དེ་ཡིན་པ་ཡིན་ན་ནི་ཌོག་ཊར་ཁོ་རང་གི་མཚན་ལ་ཨ་ལམ་ཨན་ཇི་རེ་ཌི་བྱས་ནས་ཁོ་རང་གིས་འགོ་བཙུགས་བཞག་རྒྱུ་ཅིག་རེད། ཁོ་རང་འཁྲུངས་ལོ་དེ་1939བྱས། ཁོ་རང་གཤེགས་ལོ་ཟེར་ནས་མི་འདུག་རེད་བ། གྲོངས་ཡག་གི་ལོ་དེ་ཡིན་པ་ཡིན་ན་ནི་2013ཆགས་བསྡད་ཡག་གི་གནས་སྟངས་ཅིག་རེད་ཤག་ད་མདོར་བསྡུས་ནས་ད་ལྟའི་ཆ་ལ་རྒྱ་གར་གྱི་སྨན་གསར་པ་དེ་སུས་བཟོས་པ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་གར་གཞུང་རྡུལ་ཕྲན་གསོ་རིག་དང་འབྲེལ་ཡོད་ཚན་རྩལ་ལྷན་ཁང་དང་Doctor Reddy སྨན་རྫས་བཟོ་ཚོང་ལས་གྲྭ་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་བཞག་རྒྱུ་ཅིག་རེད་ཟེར་ནས་ཞུ་ཡ་རེད། འདི་རེད། ད་སྨན་འདི་གི་མིང་ལ་2DGཟེར་ནས་ཞུ་གི་འདུག་རེད་བ། ད་ལྟའི་ཆ་ལ་2DGཟེར་ནས། འོ་འདི་རེད། ད་དྲི་བ་རྗེས་མ་འདི་ག་རེ་སླེབས་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། སྨན་འདིས་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད་པས་ཟེར་ཡ་ཅིག་རེད་བ། འོ་འདི་རེད། ད་ཡིག་ཚང་ནང་ལོགས་གསལ་བསྡད་ཀྱི་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་སྨན་འདི་གི་ལས་ཀ་བྱེད་སྟངས་ཅིག་རེད་བ། ལས་ཀ་བྱེད་ཡས་ཀྱི་ནུས་པ་ཟེར་ནས་མི་འདུག་རེད་བ། འདི་ཡིན་པ་ཡིན་ན་ནི་ནད་པ་ཛ་དྲག་ཅིག་ད་སྨན་ཁང་གི་ཉལ་ཁྲི་སྒང་ལ་ལྷུང་། ལྷག་པར་དུ་སྲོག་རླུང་གི་རེད་བ། ཨ་ནི་མཐུན་འགྱུར་སྦྱར་དགོས་མཁན་ཅིག་ད་མདོར་བསྡུས་ནས་བཤད་པ་ཡིན་ན་དབུགས་སྣོན་ཡོ་བྱད་ལ་བརྟེན་དགོས་མཁན་གྱི་ནད་པ་ཡིན་པ་ཡིན་ན་ནི། སྨན་འདི་བསྟེན་པའི་རྗེས་ལ་དྲག་སྐྱེད་ཀྱི་ནུས་པ་འདི་ཧང་སང་ཡག་གི་གསལ་པོ་མཐོང་གི་འདུག་ཟེར་ནས་ད་ལྟའི་ཞིབ་འཇུག་ནང་ལོགས་ལ་ཐོན་བསྡད་ཀྱི་ཡོད་པའི་གནས་ཚུལ་འདི་རེད་ཤག་ལྷག་པར་དུ་སྨན་འདི་གི་ལས་ཀ་བྱེད་སྟངས་ཅིག་རེད་བ། ད་ལག་གཡས་ངོས་ཕྱོགས་ལ་ཡོད་ཤག་གི་པར་རིས་ནང་གསལ་བ་ནང་བཞིན་བྱས་ནས། དང་པོ་སྨན་འདི་2DGཟེར་ནས་ལི་ཝང་ཟེར་ནས་མི་འདུག་ར། སེར་པོའི་མདོག་ཡོད་ཀྱི་སྒོར་སྒོར་ཞིག་འདུག་བ། འདི་སྨན་འདི་རེད། འདི་བསྟེན་པའི་རྗེས་ལ་ཨ་ནི་གཉིས་པ་འདི་ཏོག་དབྱིབས་ཀྱི་གཉན་སྲིན་ཞིག་འདུག་བ། བྷའི་ར་སི་ཞིག་འདི་ལ་ཕར་སྨན་འདི་གིས་འདི་ལ་ནུས་པ་ག་འདྲས་ཐོན་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན། འདི་གི་ནུས་པ་འདི་ཇེ་ཞན་ལ་བཏང་། ནུས་པ་ཇེ་ཞན་ལ་བཏང་ཚར་བའི་རྗེས་ལ་ཨ་ནི་གཉན་སྲིན་འདི་སོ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 ་རང་འགུལ་གྱིས་བསྐྱར་དཔར་བྱས་ནས། ང་ཚོ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། འབུ་གཅིག་གིས་སོ་སོའི་གཟུགས་པོའི་ནང་ལ་འཛུལ། ད་འབུ་མ་རེད། གཉན་སྲིན་རེད་བ། གཉན་སྲིན་གཅིག་སོ་སོའི་གཟུགས་པོའི་ནང་ལ་འཛུལ། འཛུལ་ཚར་བའི་རྗེས་ལ་འདི་ལམ་སང་ཁོ་རང་བསྐྱར་དཔར་བྱས་ནས་རེད་བ། 10 གིས་50བར། 50 100 བར། 100 ནས་60། ད་160བར་འདི་འདྲས་བྱས་ནས་སླེབས་ཡོང་གི་ཡོད་རེད་བ། འདིའི་ནུས་པ་འདི་མེད་པ་བཟོ་གི་ཡོད་རེད་ཟེར་ནས་གསུངས་བསྡད་ཡག་གི་གནས་ཚུལ་འོ་འདི་རེད་ཤག་ད་འདིའི་རྗེས་ཀྱི་གནས་ཚུལ་འདི་ཡིན་པ་ཡིན་ན། ད་ལྟའི་འགྲེམས་སྤེལ་ཁྱབ་ཚད་དང་གནས་སྟངས་ཟེར་ནས། ད་ང་རང་ཚོའི་གནས་ཚུལ་ཐོས་ཡོང་ཡ་འདི་ཡིན་པ་ཡིན་ན། ད་འགྲེམས་སྤེལ་བྱེད་ཡག་འགོ་བཙུགས་པ་རེད་ཟེར་དུས་ཙམ་པ་ལ་ཅིག་རྒྱ་གར་རྒྱལ་ཡོངས་ཁོ་རང་ལ་ཅིག་འགྲེམས་སྤེལ་བྱེད་ཡག་གི་འགོ་བཙུགས་རེད་བསམ་ཡག་གི་ཚོར་སྣང་འདི་སླེབས་ཡོང་གི་འདུག་བ། ད་ལྟའི་ཆ་ལ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་མ་རེད། ད་འདི་རྒྱ་གར་གྱི་བང་ཆེན་གསར་ཁང་གི་གནས་ཚུལ་ཅིག་གཟིགས་དང་རེད་བ། འདི་རེད། ད་འདིའི་ནང་ལོགས་ལ་གསལ་བསྡད་རྒྱུ་ཡིན་པ་ཡིན་ན་ནི། སྨན་འདི་སྤྱིར་བཏང་ཕྱི་ཟླ་5པའི་ཚེས་པ་1ལ་ཛ་དྲག་གི་ཆོག་མཆན་སྤྲད་བཞག་རྒྱུ་ཅིག་རེད་ཤག་རེད་བ། རྒྱ་གར་ནང་ལོགས་སྤྱོད་ཆོག་པའི་ཛ་དྲག་གི་ཆོག་མཆན་སྤྲད་བཞག་རྒྱུ་ཞིག་དེ་འདི་སྤྲད་མཁན་དེ་ཡིན་པ་ནི་DCGI ཟེར་ནས། Drugs Controller General of India ཟེར་ནས་རྒྱ་གར་གཞུང་སྨན་རྫས་དོ་དམ་ལྷན་ཁང་གིས་ཆོག་མཆན་སྤྲད། ཆོག་མཆན་སྤྲད་ནས་ད་ཁ་སང་ཕྱི་ཚེས་17ཉིན་ཀ་ལ་རྒྱ་གར་གཞུང་བདེ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་དང་རྒྱ་གར་གཞུང་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཧར་ཤ་ཝར་དན་གཉིས་ཁ་སང་རེས་གཟའ་ཟླ་བ་ཟེར་ནས་མི་འདུག་རེད་བ། ཕྱི་ཚེས་17ཉིན་ཀ་ལ་སྒོ་འབྱེད་བྱས་ཟེར་ནས་མི་འདུག་སྨན་གྱི་སྡེ་ཚན་དང་པོ་ཅིག་རེད་བ། འོ་འདི་བགོ་འགྲེམས་བྱས་པ་རེད། ད་ག་ཚོད་བགོ་འགྲེམས་བྱས་པ་རེད་ཟེར་ནས་ཞུས་པ་ཡིན་པ་ནི། ཤོག་ཆག་10000བགོ་འགྲེམས་བྱས་བཞག་ཡོད་པའི་གནས་ཚུལ་རེད་ཤག་ཟེར་ནས་ཞུ་བས། དེ་རེད། ད་སྨན་འདི་གི་བཟོ་ལྟ་ག་འདྲས་བྱས་ཡོད་རེད་པས་ཟེར་ཡ་ཅིག་རེད་བ། ཤོག་ཆག་འདི་ག་འདྲས་བྱས་ཡོད་རེད་པས་ཟེར་ན། ད་འདི་གི་པར་རིས་དངོས་དེ་འདི་རེད། འདི་སྨན་འདི་ཡིན་པ་ཡིན་ན་ནི་ཤོག་ཆག་ནང་ལ་སླེབས་བསྡད་ཀྱི་གནས་སྟངས་ཆགས་ཀྱི། ད་བསྟེན་སྟངས་ཡིན་པ་ཡིན་ན་ནི་ཤོག་ཆག་འདི་ཁ་ཕྱེ་རེད་བ། ཨ་ནི་ཆུ་ནང་ལ་བླུགས། ད་ནད་པ་ཅུང་ཛ་དྲག་ནས་ཛ་དྲག་བར་ལ་ཡིན་པ་ཡིན་ན་ནི་འདི་སྨན་འདི་བསྟེན་དགོས་ཀྱི་འདུག་འདིའི་རིགས་ཡིན་པ་ཡིན་ན་ནི་ཉི་མ་5ནས་ཉི་མ་7བར་ལ་སྨན་འདི་བསྟེན་པ་ཡིན་ན་ནི་དྲག་སྐྱེད་ཡོང་བསྡད་ཡོད་ཀྱི་གནས་སྟངས་ཅིག་རིམ་པས་ཆགས་བསྡད་ཀྱི་རེད་བ། ད་འདི་བསྟེན་སྟངས་འདི་ཡིན་པ་ཡིན་ན་ནི་ཤོག་ཆག་གཅིག་འདི་ཕྱེད་ཀ་ཞོགས་ཀས་དང་ཕྱེད་ཀ་དགོང་དག་བསྟེན་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། འདི་རེད། ད་ད་དུང་འདི་ལས་ཀྱང་གཏམ་བཟང་བའི་གནས་ཚུལ་ཅིག་ཡིན་པ་ཡིན་ན་ནི། ད་གལ་སྲིད་སྨན་འདི་ད་ལྟའི་10000འདི་འགྲེམས་སྤེལ་བྱས་རེད་བ། ད་འདིའི་འགྲེམས་སྤེལ་བྱས་པའི་ནུས་པ་འདི་ཡག་པོ་འདི་ལས་ཀྱང་ཡག་ག་ཐོན་སོང་ན། རེད་བ། སྨན་འདི་མུ་མཐུད་ནས་ཅིག་འགྲེམས་སྤེལ་བྱེད་ཡ་རེད། ཨ་ནི་བཟོ་སྐྲུན་བྱེད་ཡའི་ཐད་ལ་ཞུས་པ་ཡིན་པ་ཡིན་ན་ནི་ཧང་སང་ཡ་གི་སྟབས་བདེ་བོ་དང་སྨན་རྫས་བཟོ་ཚོང་ལས་གྲྭ་ཕལ་མོ་ཆེ་གི་འབོར་ཚད་ཧ་ཅང་ཆེན་པོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་དུ་མཉམ་དུ་བྱས་ནས་ཐོན་སྐྱེད་བྱེད་ཐུབ་ཡ་ཡོད་མགྱོགས་ཀྱི་སྨན་ཅིག་རེད་ཟེར་ནས་གསུང་གི་ད་འདི་རེད། ད་ང་རང་ཚོའི་དྲི་བ་རྗེས་མ་དེ་འབྱུང་འགྱུར་གནས་ཚུལ་ག་རེ་ག་རེ་ཡོང་གི་རེད་པས་ཟེར་ཡ་ཅིག་རེད་བ། ད་ད་ལྟའི་ཆ་ལ་སྨན་1000་འགྲེམས་སྤེལ་བྱས་པ་རེད། ད་མུ་མཐུད་ནས་ད་ལྟ་ག་རེ་ཡོང་གི་རེད་པས་ཟེར་ནས་རེད་བ། Expected further news ཟེར་ནས་རེད་བ། ད་འདི་ག་རེ་རེད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་སྤྱིའི་ཆ་ནས་ཞུས་པ་ཡིན་པ་ཡིན་ན་ནི་སྨན་འདི་གི་ད་ལྟའི་1000་ཁ་སང་ཕྱི་ཚེས་17་རེད་བ། ཁ་སང་རང་ཁྱབ་སྤེལ་གནང་རེད་བ། ད་འདི་གི་ངོ་བོ་འདི་ཡིན་པ་ཡིན་ན་ནི་སྤྱིའི་ཆ་ནས་སྨན་འདི་གི་ཚོད་ལྟ་འདི་ལེགས་གྲུབ་བྱུང་ནས་ཕྱི་ཟླ་5་པའི་ཚེས་པ་1་ལ་ཛ་དྲག་སྒང་སྤྱོད་ཆོག་པའི་ཆོག་མཆན་སྤྲད་པ་རེད། ད་ཁ་སང་ཕྱི་ཚེས་17་ཉིན་ཀ་ལ་ཡོངས་ཁྱབ་ཀྱི་ཤོག་ཆག་1000་ཅིག་འགྲེམས་སྤེལ་ཞུས་པ་རེད། ད་འདི་ལ་ང་རང་ཚོའི་ལྟ་སྟངས་གཞན་པ་ཅིག་ངོས་ནས་བལྟས་པ་ཡིན་པ་ཡིན་ན་ནི་གཞི་རྒྱ་ཆེ་བའི་ཚོད་ལྟ་ཅིག་ལ་ངོས་འཛིན་ཞུས་ནས་འགྲིག་གི་འདུག་རེད་བ། འདི་རེད། ད་སྨན་འདི་གི་འབྱུང་འགྱུར་འདི་ག་རེ་ཟེར་དགོས་རེད། མུ་མཐུད་ནས་ལེགས་གྲུབ་བྱུང་ནས་ད་ལྟའི་ཆ་ལ་ནུས་པ་ཡག་པོ་ཐོན་པ་ཡིན་པ་ཡིན་ན་ནི་སུ་དང་སུས་སྤྱོད་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ན་ཚ་ཅུང་ཚབས་ཆེན་ནས་ཚབས་ཆེ་བའི་རིགས་ཀྱིས་སྤྱོད་དགོས་ཀྱི་འདུག་སྤྱིར་བཏང་ག་རེ་ཟེར་དགོས་རེད། ནང་ལ་བསྡད་བསྡད་མཁན་ནད་པ་ཅིག་ཡོད་རེད་བ། འདིའི་རིགས་བསྟེན་དགོས་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་འོ་འདི་གསུང་གི། ད་ད་ལྟའི་ནུས་པ་ལ་བལྟས་པ་ཡིན་པ་ཡིན་ན་ནི་ཟེར་བ། ད་ལྟའི་སྨན་འདི་གི་ནུས་པ་རེད། ལྷག་པར་དུ་ད་ལྟའི་དུས་ཌོག་ཊར་པར་ཝིན་ཟེར་གྱི་འདུག་བ། ཌོག་ཊར་པར་ཝིན་འདི་གི་ཚུར་ཕྱོགས་དེ་འདྲ་ད་ལྟ་རི་པབ་ལིག་གསར་འགྱུར་གྱི་ངོ་ཤོག་ཅིག་དེ་བཀོད་བཞག་འདིའི་ནང་ལོགས་འོ་དེ་ལ་ད་ལྟའི་ལུང་འདྲེན་བྱས་བཞག་ཡོད་ན་ཌོག་ཊར་པར་ཝིན་ཟེར་གྱི་འདུག་བ། ཌོག་ཊར་པར་ཝིན་ཁོ་རང་ཡིན་པ་ཡིན་ན་ནི་སྨན་འདི་ལ་ཅིག་འགྲམ་ནས་རེད་བ་ཞིབ་འཇུག་བྱེད་མཁན་གཙོ་གྲས་མི་སྣ་ཅིག་ཆགས་བསྡད་ཀྱི། ཁོ་རང་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་ད་ད་ལྟའི་ཆ་ལ་ཡོད་བཞག་རྒྱུ་གི་སྨན་བཅོས་མཐུན་རྐྱེན་ཡོད་རེད་བ། ཏོག་དབྱིབས་རིམས་ནད་ཕོག་བསྡད་མཁན་གྱི་ནད་པ་ལ་སྨན་བཅོས་ཀྱི་མཐུན་རྐྱེན་ཆེས་ཛ་དྲག་རྦད་དེ་ཁོ་རང་སྤྱད་ནས་ཨ་ནི་བདུན་ཕྲག་གཅིག་ཙམ་ནས་སྨན་བཅོས་བྱས་བསྡད་ན་ཁྱོན་ནས་མ་དྲག་མཁན་ནད་པའི་རིགས་ལ་ད་ལྟའི་སྨན་འདི་ཨ་ནི་སྤྲད་ནས་ཉིན་མོ་གཉིས་གསུམ་ནང་ལོགས་ལ་མངོན་གསལ་དོད་པོས་དྲག་སྐྱེད་ཡོང་བསྡད་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་ཟེར་ནས་གསུང་གི། ད་འདིའི་ནུས་པ་དེ་མུ་མཐུད་ནས་རྒྱུན་བསྐྱངས་ནས་རེད་བ། ཡག་པོ་ཐོན་པ་ཡིན་པ་ཡིན་ན་ནི་རིམ་པས་ཨ་ནི་རྒྱ་གར་རྒྱལ་ཡོངས་ཟེར་ནས་མི་འདུག་རེད་བ། ཨ་ནི་རིམ་པས་ཅིག་འཛམ་བུ་གླིང་ཁོ་རང་ལ་ཡིན་པ་ཡིན་ན་ནི་སྨན་འདི་ཁྱབ་སྤེལ་བཏང་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཟེར་ནས་མི་འདུག་དེ་འདྲས་ཅིག་ཡོད་ཟེར་ནས་གསུངས་བསྡད་ཡ་གནས་སྟངས་ཆགས་ཀྱི། སླད་ལེ་ཚན་རྗེས་མའི་ནང་མུ་མཐུད་ནས་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།